གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། ཕུན་དབང་ཉེས་མེད་བཙོན་འཇུག་བྱས་པ། ཕུན་དབང་ཁང་མིག་དོག་མོ་ཞིག་ཏུ་བཀག་ཉར་བྱས་པ་ན། ཁོང་གིས་ལྟ་སྲུང་པ་ཚོར། ངའི་ནང་དུ་བུ་ཕྲུག་རྣམས་ལོ་ཆུང་བ་དང་། བུ་ཕྲུག་ཚོའི་ཨ་མ་ལྷ་སར་ཡོད་པས་བུ་ཕྲུག་ཚོར་ལྟ་རྟོག་བྱེད་མཁན་གཅིག་ཀྱང་མེད། ཁྱེད་ཚོའི་ལྟ་སྲུང་འོག་ཏུ་ང་ནང་དུ་ཐེངས་ཤིག་ཁྲིད་རོགས་བྱོས། ངས་བུ་ཕྲུག་ཚོ་ལ་བཀོད་མངགས་དང་། ཁོ་ཚོའི་འཚོ་བ་བཀོད་སྒྲིག་བྱེད་དགོས་ཀྱི་ཡོད། ཅེས་ཨུ་ཚུགས་མཐའ་སྐྱེལ་གྱིས་ལན་མང་རེ་འདུན་ཞུས་ཀྱང་། ཁོ་ཚོས་ཕུན་དབང་གི་འདོད་པ་གཏན་ནས་ཁས་ལེན་བྱེད་ཀྱི་མེད། ཕུན་དབང་གི་བསམ་པར། རང་ཉིད་ལ་ཉེས་པ་གང་ཡང་མེད་པས། ཉིན་ཤས་རྗེས་སུ་བཀག་ཉར་ཁང་འདི་ལས་གློད་གྲོལ་གཏོང་རྒྱུ་ཡིན་པས། དུས་ཡུན་ཐུང་ངུའི་རིང་བུ་ཕྲུག་ཚོས་དཀའ་ངལ་མྱོང་དགོས་ཀྱང་། དེ་ཙམ་བཟོད་བསྲན་ཐུབ་ཀྱི་རེད། ཅེས་རང་གིས་རང་ལ་སེམས་གསོ་བྱས་ཏེ། མགྱོགས་པོར་གློད་གྲོལ་གཏོང་རྒྱུར་རེ་སྒུག་བྱས་ནས་བསྡད་པ་རེད། འོན་ཀྱང་བསམ་ཡུལ་ལས་འདས་པ་ཞིག་ལ། ཉིན་ཞིག་གློ་བུར་དུ་མི་དྲུག་བདུན་ཞིག་ཕུན་དབང་བཀག་ཉར་བྱེད་སའི་ཁང་མིག་ཏུ་འཛུལ་ཏེ། ཕུན་དབང་གི་ལག་པ་གཉིས་ལ་ལྕགས་རྒྱག་བཞིན། ཉེན་རྟོག་པའི་ཡིག་ཆ་ཞིག་བསྟན་བྱུང་བ་ནི། ཕུན་དབང་གིས་གསར་བརྗེར་ངོ་རྒོལ་བྱས་པའི་དོགས་པ་ཡོད་པས་ལམ་སང་འཛིན་བཟུང་བྱ་དགོས། ཞེས་འཁོད་ཅིང་། གཤམ་དུ་སྤྱི་བདེ་པའོ་ཡི་འགན་འཛིན་གྱི་མིང་རྟགས་བཀོད་པ་ཞིག་མིག་སྟོན་བྱས་པ་རེད། སྐབས་དེར་ཕུན་དབང་རང་གི་མིག་ལ་ཡིད་མ་ཆེས་པར་གཟབ་ནན་གྱིས་བལྟས་ཀྱང་། ཡིག་ཆ་མངོན་སུམ་དུ་ཡོད་པ་མ་ཟད། ལག་ལྕགས་བརྒྱབ་ཡོད་པ་ཡང་མྱོང་བ་དངོས་ཡིན་པས། སྐར་མ་འགའ་ཤས་རིང་དབུགས་གཏོང་དཀའ་བ་ལྟ་བུར་གྱུར་ཏེ། ཅི་བྱེད་འདི་བྱེད་མེད་པར་ལྷག་པ་རེད། དེ་ནས་ཕུན་དབང་གིས། འཛམ་གླིང་མགོ་མཇུག་ལྡོག་འདུག་ངས་རང་གི་མི་ཚེ་དམར་པོའི་རིང་ལུགས་དང་། བོད་ལ་འགྱུར་བ་ཡོང་བའི་དོན་དུ་བློས་གཏོང་བྱས་པ་ཡིན། ད་ཆ་ང་ལ་དམར་ཤོག་ཚོགས་པའི་གསར་བརྗེ་ངོ་ལོག་པའི་ཉེས་པ་བཙུགས་ནས་བཙོན་འཇུག་བྱེད་ཀྱི་ཡོད། ཅེས་ཁོ་རང་གི་མཐའ་འཁོར་དུ་ཡོད་པའི་ལས་བྱེད་པ་ཚོར་ངར་ཤུགས་ཆེན་པོས་བཤད་ཀྱང་། ཁོང་ཚོས་ཕུན་དབང་གི་སྐད་ཆ་ལ་དོ་སྣང་གཏན་ནས་མི་བྱེད་པར། བཙན་ཤེད་དང་བཅས་ཐད་ཀར་རླངས་འཁོར་དུ་བཅུག་སྟེ་བཙོན་ཁང་ནང་ཁྲིད་ཕྱིན་པ་རེད། ཕུན་དབང་འཇུག་སའི་ཁང་མིག་དེར་སླེབས་སྐབས། ལྕགས་སྒོ་མཐུག་པོ་ཞིག་ཕྱེ་ནས་ལྟ་སྲུང་པས་སྐད་ཤུགས་ཆེན་པོས། ནང་དུ་རྒྱུགས། ཞེས་ཕུན་དབང་ནང་དུ་བཅུག་རྗེས། སླར་ཡང་ལྕགས་སྒོ་བརྒྱབ། ལྕགས་དང་ཨར་འདམ་གྱིས་བསྐོར་བའི་ཁང་མིག་དེར་ཕུན་དབང་གཅིག་པུ་ལས་མེད་ཅིང་། ཕུན་དབང་ཁང་མིག་དེར་ལོ་ཅི་ཙམ་སྡོད་དགོས་ཀྱི་ཡོད་མེད་སུ་གང་གིས་ཀྱང་ཤེས་ཀྱི་མེད། སྐབས་དེར་ཕུན་དབང་གི་སེམས་ཁམས་ཁོང་ཁྲོ་དང་སྐྱོ་སྣང་གིས་རབ་རིབ་ཏུ་གྱུར་ཅིང་། དུས་ཡུན་གང་འཚམ་རིང་མཚན་མོར་གཉིད་གཏན་ནས་ཁུག་གི་མེད་ལ། ཉིན་མོར་བཟའ་བཏུང་གི་གདམ་ག་ཡང་གཏན་ནས་ཡོང་གི་མེད་པ་རེད། ཁོང་གིས་རྒྱུ་མཚན་གང་ལ་བརྟེན་ནས་རང་ཉིད་བཙོན་འཇུག་བྱས་པ་ཙམ་ཡང་ཤེས་ཀྱི་མེད་པས། རྒྱུ་འབྲས་མགོ་ཐོག་གི་ཐག་གཅོད་འདི་ཕུན་དབང་གིས་དང་ལེན་བྱེད་མི་ཐུབ་པར་རྒྱུ་མཚན་མང་པོ་ཡོད་པ་སྨོས་མ་དགོས། ཐོག་མའི་ལོ་གཉིས་གསུམ་རིང་ཕུན་དབང་ལ་བདུན་ཕྲག་རེའི་ནང་ཐེངས་གཉིས་གསུམ་རེ་དྲི་ཞིབ་བྱེད་ཀྱི་ཡོད། དྲི་ཞིབ་པས། ཁྱེད་རང་འདིར་ཁྲིད་ཡོང་དགོས་པ་རྒྱུ་མཚན་ཞིག་ཡོད་པ་རེད། ཕུན་དབང་གིས། རྒྱུ་མཚན་ག་རེ་རེད་དམ། ངས་ང་འདིར་ཁྲིད་ཡོང་དགོས་པའི་རྒྱུ་མཚན་གཏན་ནས་ཤེས་ཀྱི་མི་འདུག་དྲི་ཞིབ་པས། གལ་སྲིད་རྒྱུ་མཚན་མེད་ན་ཁྱེད་རང་འདིར་ཁྲིད་ཡོང་གི་མ་རེད། དྲི་བ་ནི་འདི་ལྟར་རྒྱུན་ལྡན་དང་མཐའ་སྐོར་རྒྱ་སྐོར་བྱས་ནས་དྲི་བ་ཤ་སྟག་ཡིན་ལ། ཕུན་དབང་གི་ལན་ཡང་ཁ་རི་ཁ་ཐུག་དེ་ཙམ་ལས། ཁོང་ཚོར་དགོས་པའི་ནག་ཉེས་གཅིག་ཀྱང་ངོས་ལེན་བྱེད་ཀྱི་མེད། ཕུན་དབང་གི་ཁ་ནས་ཁོང་ཚོར་དགོས་པའི་ལན་འདོད་པ་ཁེངས་པ་ཞིག་རག་གི་མེད་པར་བརྟེན། ཕུན་དབང་ལ་མཚམས་རེར་ཉེས་རྡུང་གཏོང་བ་དང་། མཚམས་རེར་ཟ་མའི་ནང་དུག་བསྲེས་པ། གཡོ་ཐབས་སྣ་ཚོགས་ཀྱིས་མནར་གཅོད་བཏང་བ། རྣ་བས་བཟོད་མི་ཐུབ་པའི་སྒྲ་ངན་པ་ཞིག་གཏོང་བ་སོགས། མནར་གཅོད་མཚམས་མ་ཆད་པར་གཏོང་གི་ཡོད་པ་རེད། དེར་བརྟེན། ཕུན་དབང་གིས། ཁྱེད་ཚོས་མནར་གཅོད་འདི་དག་མཚམས་འཇོག་མ་བྱས་ན། ངས་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན། ཟེར་ནས་བཤད་ཀྱང་། ཁོང་ཚོས་དོ་སྣང་བྱེད་ཀྱི་མེད་སྟབས། ཕུན་དབང་གིས་བཙོན་ཁང་དུ་དངོས་སུ་བཟའ་བཏུང་གཉིས་ཀ་བཀག་སྟེ། ཁོང་ཚོའི་མི་སྤྱོད་ལས་འདས་པའི་མནར་གཅོད་ལ་ངོ་རྒོལ་བྱས་པ་རེད།